ང་ཚོ་བཙན་བྱོལ་བ་ཆགས་ནས་ལོ་55་ཙམ་ད་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་དེའི་རིང་ལ་ཡ། ཆེས་གཙོ་ཆེའི་མི་གཞིས་ལུས་རྒྱ་ཆེ་མི་མང་འདི་ཡིན་ཏེ། ད་འདས་པའི་ལོ་ད་60་བརྒལ་བའི་རིང་ལ་དངོས་གནས་རང་དཀའ་སྡུག་སྣ་ཚོགས་མྱོང་གི་ཡོད་རེད་དེ། ཡིན་ནའི་ཅིག་སོ་སོའི་སྙིང་སྟོབས་ལྷག་བསམ་འགྱུར་བ་མེད་པ་བྱས་ནས་བསྡད་པ་རེད། ད་རེད། ཆུང་བྱིས་པ་ཡན་ཆད་ཀྱི་གང་ལྟར་སོ་སོའི་མི་རིགས་ཀྱི་མི་ཞེན་ཁོག་དང་ལྷག་བསམ་གཡོ་མེད་པ་བྱས་ནས་གནས་འདུག་ག། ཨ་ནི་ང་ཚོ་བཙན་བྱོལ་ཡོང་མཁན་ཚོ་ཆ་བཞག་ནས། ང་ཚོ་བཙན་བྱོལ་ཆགས་ནས་ཅིག་གཙོ་བོ་མི་ད་སོ་སོ་སོའི་མི་སྒེར་གྱི་མི་ལྟོ་གོས་དོན་དག་བསམ་བློ་བཏང་དགོས་རེད་དེ། ཡིན་ནའི་དེ་དང་ཆབས་ཅིག་བོད་སྤྱི་པའི་དོན་དག་ཅིག་ཚང་མས་ལྷག་བསམ་སེམས་ཁུར་བླངས་བྱས་ཞེ་དྲག་ཡག་པོ་རེད། ང་ཚོའི་མི་རབས་འདི་ཆོས་རྒྱལ་གོང་མ་ཚོའི་མཚན་ཤས་ཕལ་ཆེར་ང་ཚོས་བཟོས་ཡོད་མ་རེད། ཆོས་རྒྱལ་གོང་མ་ཚོའི་ཅིག་མཚན་ལ་ཁུངས་འདེད་ཡོང་ཡག་ཅིག་ཕལ་ཆེར་ང་ཚོའི་མི་རབས་འདི་གིས་བྱས་ཡོད་རེད། ད་ག་ནང་བཞིན་དེ་སྔ་དངོས་གནས་དྲང་གནས་བོད་ལ་ཡ་སངས་རྒྱས་པའི་ཆོས་དང་ཅིག་རིག་གཞུང་དངོས་གནས་རང་བོད་ཀྱི་ཕྱུག་པོ། ད་དེ་རིང་ཁ་སང་དུས་རབས་21་པའི་ནང་ལ་ཡ་ཁོ་བོད་ཀྱི་ཅིག་སྤུས་ཀ་རུ་བོད་ཀྱི་བསྟན་ཆོག་ཡ་ཅིག་ད་ཡོད་བསྡད་པ་ཅིག་ཆགས་འདུག་ག། ད་ལྟ་དེ་འདྲའི་གི་དེ་སྔ་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་ལབ་པ་ནང་བཞིན་མཐའ་གངས་རིས་བསྐོར་བྱས། ད་ལྷོ་རྒྱུད་དེ་མཐའ་གངས་རིས་བསྐོར་བྱས་འཛམ་གླིང་ཕྱི་ལོགས་ལ་གི་འབྲེལ་བ་བྱེད་ཡ་ཟེར་གི་ཡོད་མ་རེད། འབྲེལ་བ་བྱེད་ཡ་ལ་འདོད་པ་ཡོད་མ་རེད། ང་ཚོ་གནམ་གྲང་མོ་འདི་ནང་ལོགས་ལ་ཡ་མགོ་ཏོག་བཏུམ་བྱས། ཨམ་ཅོག་བཀག་མགོ་ཡི་བཏུམ་བྱས་བསྡད་འདུག་བསྡད་རོགས་ན། བྱས་ཙང་ཀ་ཅིག་བོད་པའི་གནས་ཚུལ་ཨེ་དེ་ཁུངས་མ་དག་ཅིག་third eye ཟེར་བཟོ་འདྲ་ཅིག་ད་འདྲ་མི་འདྲ་འདི་འདྲས། ཨེ་ནི་བོད་ཀྱི་སངས་རྒྱས་པའི་ཆོས་ལ་ཆ་བཞག་ནས་བླ་མའི་ཆོས་རེད་ཟེར་འདི་འདྲས་ཀྱི་ད་མིང་གསར་པ་འདི་འདྲས་བཏགས་བསྡད་ཡ་རོགས་ཅིག་ད། དེ་འདྲ་ཞིག་ད་བྱུང་བསྡད་ཡོད་རེད། ད་ང་ཚོ་དེ་བཙན་བྱོལ་སླེབས་ནས་གཞི་ནས་བོད་པའི་གནས་ཚུལ་ཅིག་ཆོས་དང་རིག་གཞུང་ང་རང་ཚོའི་མི་རིགས་སྐད་ཡིག་ཅིག་ཁོ་རང་ཟུར་ཟའི་བྱེད་འདོད་ཅིག་དངོས་གནས་དྲང་གནས་མི་རིགས་འདི་དྲང་པོ་སྙིང་རྗེ་ཅན་དེ་འདྲ་ཅིག་ད་མཐོང་བསྡད་འདུག་བར་སྐབས་རྒྱ་ནག་ནས་ཡ་བོད་ལ་ཡུལ་སྐོར་སྤྲོ་འཆམ་ཡོང་མཁན་མང་པོ་ཅིག་གིས་འདི་དོ་སྣང་ཡོང་བསྡད་ཀྱི་འདུག་ཞེ་པོ་དགའ་པོ་བྱེད་ཀྱི་འདུག་དེ་བཞིན་དུ་ཕྱི་རྒྱལ་གྱི་མི་ཞིག་བོད་ལ་ལྟ་སྐོར་འགྲོ་མཁན་དེ་འདྲ་མང་པོ་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་དེ་མི་དོ་སྣང་མ་བྱས་པ་ཅིག་འགྲོ་མཁན་མི་ཚོ་ཁག་ཁག་རེད་བ། གཞན་དོ་སྣང་བྱས་འགྲོ་མཁན་དེ་ཚོ་མང་ཆེ་གིས་ཨོ་ཅིག་བོད་པ་དེ་མི་འདྲ་ཞིག་འདུག་ཚང་མས་དགའ་པོ་བྱེད་ཀྱི་འདུག་རྡ་རམ་ས་ལ་ཆ་བཞག་ན་ཁྱེད་རང་ཚོ་ཕལ་ཆེར་ཁ་ཤས་མཐོང་ཡོད་རེད། དེ་མཐུན་རྐྱེན་འཛོམས་པོ་ཅིག་ག་གེ་ཡོད་མ་རེད་དེ། ཡུལ་སྐོར་སྤྲོ་འཆམ་ཡོང་མཁན་ཚོའི་གྲས་ཀྱིས་རྡ་རམ་ས་ལ་བསྡད་པའི་རིང་ལ་ཡ་སྐྱིད་ཤོས་བྱུང་ཟེར་མཁན་མང་པོ་འདུག་ག། སྔ་མོ་ཧེན་རི་ཧ་ར་ལོ་7་བོད་ལ་ད་བསྡད་ནས་གང་ལྟར་མི་རང་གི་ལོ་རྒྱུས་དེབ་ཅིག་བྲིས་བྱས། མི་རང་པས་གཤིས་ཀ་ལྷ་མོ་ལས་ཟེར་གི་རེད། མི་རང་མི་ཚེའི་ནང་ལ་སྐྱིད་ཤོས་དེ་ལོ་7་བོད་ལ་བསྡད་པའི་རིང་དེ་བྱུང་། འདི་བཤད་ཀྱི་ཡོད། ས་དེ་འདྲ་ཡིན་དུས་འདི་ང་ཚོ་མི་རིགས་ཀྱི་གཟི་བརྗིད་རེད། དེ་འདྲའི་ང་ཚོའི་ཅིག་སེམས་པ་བཟང་པོ་བྱེད་ཡ། དྲང་པོ་བྱེད་ཡ། ཡང་ཅིག་སྣང་བ་སྐྱིད་པོ་བྱེད་ཡ། ཡ་རབས་ཀྱི་ཐོག་ནས་སྣང་བ་སྐྱིད་པོ་བྱེད་ཡ། མ་རབས་ཀྱི་ཐོག་ནས་སྣང་བ་སྐྱིད་པོ་ཟེར་དེ་ཡང་ཡག་པོ་གང་ཡང་མ་རེད་པ། ཡ་རབས་ཀྱི་ཐོག་ནས་སྣང་བ་སྐྱིད་པོ་བྱེད་ཡ་ཟེར་དེ་ཁོ་དགོས་ཡ་ཅིག་རེད་པ། ས་དེ་འདྲ་ཅིག་ད་ང་ཚོ་ང་ཚོའི་གཤིས་ཀ་གོམས་གཤིས་དེ་འདྲ་ཅིག་ད་ཡོད་བསྡད་པ་ཅིག་རེད། དེ་ཙང་བ་ད་དེ་ང་ཚོའི་གཅེས་ནོར་རེད་ཤག།